༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཀྲ་ཤིས་ལྷུན་པོར་སེར་སྐྱ་མི་མང་ཐུན་མོང་ནས་གཞིས་ཀ་རྩེའི་ཁོངས་སུ་ས་ཡོམ་གྱི་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེའི་སྨོན་ལམ་ཚོགས་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་9་ཞོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་མཉམ་ཞུགས་གནང་སྟེ། ཉེ་ཆར་བོད་ནང་གཞིས་ཀ་རྩེའི་ཁོངས་ཀྱི་སྟོད་དིང་རི་དང་ལྷ་རྩེ་སོགས་ས་ཁུལ་འགའ་ཤས་ལ་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་ཟོག་གསུམ་ལ་ཚབས་ཆེའི་གནོད་སྐྱོན་ཕོག་པའི་འདས་གསོན་ཡོངས་ཀྱི་ཆེད་དུ་གདུང་ཤུགས་དྲག་པོས་གདུང་སེམས་མཉམ་སྐྱེའི་མཆོད་འབུལ་སྨོན་ལམ་གཞི་རྒྱ་ཆེ་བ་ཞིག་ཚོགས་ཡོད་པ་རེད། སྐབས་དེར་བཟང་སྤྱོད་སྨོན་ལམ་དང་འཕགས་བསྟོད་སོགས་སྨོན་ལམ་ཁག་གསུང་འདོན་གནང་བ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་གོད་ཆག་ཕོག་པའི་བོད་མི་ཚོར་དམིགས་ནས་ཐུགས་སྨོན་སྐྱབས་འཇུག་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོད་ཆག་ཕོག་པའི་གནས་ཚུལ་གསན་གཟིགས་གནང་རྗེས་ཐུགས་ཕམ་ཆེན་པོ་བྱུང་བའི་བཀའ་སྩལ་བ་མ་ཟད། གོད་ཆག་ཕོག་ཡུལ་བོད་ནང་གི་བོད་མི་ཚོས་གོད་ཆག་རྐྱེན་ངན་བྱུང་ཡང་སེམས་ཤུགས་ཆག་ནས་མ་བསྡད་པར་རྐྱེན་ངན་གྲོགས་ལ་བསྒྱུར་ཐུབ་པའི་སེམས་ཤུགས་སྐྱེ་དགོས་པ་མ་ཟད། ད་དུང་ཆོས་པ་ཞིག་གི་ངོས་ནས་བཤད་ན། ཐེངས་འདིའི་ས་ཡོམ་གྱི་གོད་ཆག་གི་རྐྱེན་ངན་དེ་བྱང་ཆུབ་ལམ་དུ་བསྒྱུར་བའི་སྨོན་ལམ་སྐྱོན་དགོས་པ་གལ་ཆེན་པོ་ཡིན་པའི་ལམ་སྟོན་སྩལ་གནང་སོང་། གི་རྐྱེན་ངན་རུ་མང་པོ་ཐུག་འཕྲད་པ་ཅིག་པར་དང་མཐོང་ཡོང་དུས་ཙ་ནས། འདི་ཡང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་། སྟོང་ཉིད་སྒོམ་ཡག་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་གི་སེམས་ཤུགས་པའི་གོང་ནས་གོང་དུ་འཕེལ་ཡག་ཅིག་གི་ཁོ་ཕན་ཐོགས་འདུག་ག། སེམས་ཞུམ་བྱས་སྡུག་སྐད་རུ་སྐྱེ་བ་དེ་མ་ཡིན་པ་བྱས། ཁོ་དེ་འདྲས་ཀྱི་རྐྱེན་ངན་འཕྲད་ཡོང་དུས་ཙ་ནས་དེ་གི་ད་རྐྱེན་ངན་ལམ་དུ་བྱེད་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་བྱས་བྱེད་ཡག་དེ་ཁོ་ད། ང་ཚོ་ཆོས་པའི་འདི་རེད་ཤག་ད། ཁེ་ཕན་རེ་ཞིག་རེད་ཤག། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་མི་ལྷག་བསྡད་པ་ཚོའི་སེམས་ཤུགས་སྐྱེད་ནི། བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ད་སོ་སོའི་རྐྱེན་ངན་མང་པོ་ཅིག་ལས་དབང་གིས་བྱུང་བ་རེད་དེ། ཡིན་ནའི་དེ་ཡི་དེ་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་ནི། ཨ་ནི་ང་རང་ཚོ་དགེ་བའི་བློ་ཡག་པོ་ཅིག་མུ་མཐུད་ནས་སྦྱང་ཡག་དེ་གལ་ཆེན་པོ་རེད་ཤག། ཡང་གོང་ས་མཆོག་གིས་ཐེངས་འདིའི་ས་ཡོམ་གྱི་གོད་ཆག་དེ་རྒྱ་མི་སོགས་སུ་གང་ལ་ཡང་ཁག་དཀྲི་བྱེད་ས་མེད་སྟབས། བོད་ཕྱི་ནང་གི་བོད་མི་ཚོས་དགེ་སེམས་བསྐྱེད་དགོས་པ་བཀའ་སྩལ་གནང་སོང་། དེ་རིང་གི་སྨོན་ལམ་དེའི་ཐོག་བཀྲ་ཤིས་ལྷུན་པོ་དགོན་པའི་ངོས་ནས་སེར་སྐྱ་མང་ཚོགས་ལ་གསོལ་ཇ་ཞལ་འབག་དང་སྐུ་འགྱེད་ཕུལ་གནང་ཡོད་པ་རེད། གཞི་རྩའི་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བའི་གནས་ཚུལ་ཐོན་མ་ཐག་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་རིས་མེད་གདན་ས་གྲྭ་ཚང་ཁག་དང་གཞིས་ཆགས་ཁག་བཅས་བོད་མི་གནས་ཡུལ་ས་གནས་ཁག་ཚང་མའི་ནང་ཉིན་བརྒྱ་དུས་གཅིག་ཏུ་སེར་སྐྱ་མི་མང་ཐུན་མོང་ནས་གདུང་སེམས་མཉམ་སྐྱེའི་མཆོད་འབུལ་དང་སྨོན་ལམ་གསུང་འདོན་གནང་ཡོད་པ་རེད། གདན་ས་བཀྲ་ཤིས་ལྷུན་པོ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།